ཨོཾ་རྗེ་བཙུན་སྒྲོལ་མ་སྐུ་གཟུགས་བཟང་མཐའ་ཡས་མཚན་ཅན། ཐམས་ཅད་ཀུན་འདུས་ནས་སངས་རྒྱས་འབྲས་ཐོབ་པ་རྒྱལ་བ་སྲས་བཅས། སེམས་བསྐྱེད་ཅིང་བདག་ནི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་རྗེ་བཙུན་སྒྲོལ་མ་རྣམས་ལ། སྐྱབས་སུ་མཆི། དུས་གསུམ་སངས་རྒྱས་རྣམས་ལ། སྐྱབས་སུ་མཆི། ཚེ་སྲོག་ལུང་རྟོགས་རྣམས་ལ། སྐྱབས་སུ་མཆི། ལྷ་སྲུང་སྲིན་པོ་རྣམས་ལ། སྐྱབས་སུ་མཆི། ཨོཾ་སྐུ་ལྔ་རྗེ་བཙུན་ཀུན་བཟང་སྒྲོལ་མ་ལ། དུག་ལྔ་རང་དགར་གཅོད་པ་མི་དགེའི་ལས། སྒོ་ལྔ་མངོན་སྤྱོད་དཀྱིལ་འཁོར་རྗེས་ཡི་རང་། དབང་ལྔ་ཅི་བྱེད་མ་ལུས་ཕྱག་ཆེན་དུ། ཨོཾ་སྟོང་གསུམ་རི་གླིང་གསེར་གྱི་མཎྜལ། ལྷ་མིའི་ལོངས་སྤྱོད་མཆོད་སྤྲིན་ཡོངས་སུ་གང་། ཡུལ་ཕྱོགས་བཞི་ལ་འཇམ་མེད་བདེན་པའི་བུ། འགྲོ་ཀུན་དཔལ་འབྱོར་ཕུན་ཚོགས་ཞིང་འཁོད་ཤོག་ཨོཾ་རྗེ་བཙུན་སྐུ་ལྔ་སྒྲོལ་མ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིགས་པ་བརྒྱད་སྐྱོབ་སྒྲོལ་མ་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདུད་དཔུང་བྱད་མ་16་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་དག་བྱད་མ་32་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕྲིན་ལས་བྱད་མ་52་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱང་ཆེན་108་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱང་ཆེན་360་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱང་སེམས་5500་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱང་ཆེན་འབུམ་ཕྲག་མཐའ་ཡས་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒོ་འབྱེད་བྱད་མ་16་ལ་གསོལ་བ་འདེབས། མགོན་མེད་སྐྱབས་མེད་ཀུན་གྱི་མ་གཅིག་མོས། ཕྱི་ནང་གསང་བའི་བར་ཆད་ལམ་འདྲ་སོགས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྱེད་རྣམས་ཐུགས་རྗེས་བདག་སོགས་གར་གནས་སོགས། ནད་མུག་མཚོན་འཁྲུག་དཀའ་ངལ་ཀུན་ཞི་ནས། སེམས་ཅན་བདེ་སྐྱིད་དཔལ་འབྱོར་ཕུན་སུམ་ཚོགས། འགྲོ་ཀུན་ཕུན་ཚོགས་བསྟན་པ་དར་བར་ཤོག་ཨོཾ་དབྱིངས་ཀྱི་བྱད་མ་མ་འཁོར་དང་བཅས། རང་ལུས་དཀྱིལ་འཁོར་སྤྱན་འདྲེན་པའི། འགྲོ་ཀུན་རྡོ་རྗེ་འདྲེན་པའི་ཕྱིར། འཁོར་དང་བཅས་ཏེ་བཞུགས་སུ་གསོལ། ཨོཾ་རང་ལུས་དཀྱིལ་འཁོར་ཀུན་བཟང་བྱད་མ་ལ། སྙིང་རྩ་ཨོཾ་ལ་ཤེས་རབ་བྱད་མ། ལྕེ་རྩ་ས་ལ་ཐབས་ཀྱི་བྱད་མ། གློ་རྩ་ཧ་ལ་རྣམས་ཀྱི་མཛོད་འཛིན། མཆིན་རྩ་རི་ལ་ཐུགས་ཀྱི་ བྱམས་མ་ཁ་ཚ་གཉིས་ལ་སྟོབས་ཀྱིས། བྱམས་མ་འཁོར་བའི་མུན་སེལ་འགྲོ་ཀུན་འདྲེན་མ། སྡུག་བསྔལ་བདུད་དཔུང་འཇོམས་མར་ཕྱག་འཚལ། རྣམ་མཁྱེན་བརྒྱད་ལ་སྨྲ་བ་མ་འདྲེན་མ་ཡི་རྨོངས་པ་འཇིག་སྐྱོབ་མ། བརྒྱད་སྒྲ་གཅན་རི་ལུ་མུ་ཁྱུད་ཚེ་ས་འཇིགས་པ་གསུམ་ཅན་སྐྱོབ་མར་ཕྱག་འཚལ། རྣམ་མཁྱེན་ཚོགས་ཀྱི་རྩ་མདུད་གཡས་གཡོན་མ་ལ་བདུད་དཔུང་འཇོམས་མ། 16་ཡི་དཔག་མེད་འགྲོ་འདྲེན་ཀུན་འདུས་བྱམས་མ། དྲི་མེད་ཀུན་མཁྱེན་ཡོངས་ལ་ཕྱག་འཚལ། ཚིགས་ཆེན་12་རྩ་མདུད་གཡས་ལ་ནང་འཁོར་12་བྱམས་མ། ཕྱག་ཞབས་སོར་མོ་20་གཡས་ལ། ཕྱི་སྐོར་32་ཡོངས་ལ་ཕྱག་འཚལ། བྱེ་བྲག་རྩ་འགྲེང་52་མ་ལ་བྱམས་ལས་ཕྲིན་ལས་བྱམས་མ་52་རྣམ་ཤེས་ཕྲིན་ལས་རྒྱས་བྱེད་བྱམས་མ། འགྲོ་དོན་ཀུན་འགྲོ་ཡོངས་ལ་ཕྱག་འཚལ། ཕྱག་ཞབས་མཐིལ་བཞི་54། ལག་པ་ནང་དོན་བཞི་སོགས་ཧོ་ཡི། 16་ཡི་ཕྱི་ནང་གསང་བ་ཡང་ཀུན། ཀུན་གྱི་ངོ་བདག་ནི་ལམ་ཀུན་སྤྱོད་ཕྱག་འཚལ། ནང་རྩ་བརྒྱད་དང་རྩ་བརྒྱད། དེ་ཡི་མ་ལ་བྱམས་ཆེན་108། བོན་དུ་དབྱིངས་ཡེ་ཐབས་ཤེས། གྲུབ་པ་ཀུན་ལ་དབང་བསྒྱུར་བྱམས་མ་ཕྱག་འཚལ། ཕྱི་རྩ་360། ཡན་ལག་བྱམས་མ་ཆེན་མོ་360། གནས་ཁང་རི་དང་ཡུལ་ལ། དོན་མཛད་ཁམས་གསུམ་དུད་འགྲོ་ཡོངས་ལ་ཕྱག་འཚལ། ལུས་ཀྱི་བ་སྤུ་རེ་རེ་རུ་ལ། བྱམས་ཆེན་ཡེ་ཤེས་5500། ནང་ས་ས་ལ་སྲིད་རྩེ། འགྲོ་འདྲེན་རྒྱལ་སྲས་ཀུན་གྱི་ཡོངས་ལ་ཕྱག་འཚལ། དབུ་སྐྲ་རེ་ལ་ཡི་གེ་པ་རེ། དེ་ལ་བྱམས་ཆེན་སྤུན་དགྲ་མཐའ་ཡས་བར་ཆད་དགྲ་བགེགས་གནོད་དོན་ཟློག་མ། ལག་ན་འདྲེན་པའི་དཔལ་ལ་ཕྱག་འཚལ། ལྗགས་ཀྱི་ཡས་ལས་སྤྲུལ་སྐུ། ནང་སྙིང་ཀུན་བཟང་བྱམས་མའི་དཀྱིལ་འཁོར་ལ་སྩོལ། མ་ལུས་དུས་ཀྱི་ཆ་ལ་མངོན་སྤྱོད་དེ་གསུམ་སྲིད་འཛིན་ཡོངས་ལ་ཕྱག་འཚལ། ཞལ་གཉིས་དེ་ལ་ངོ་བོ་ཉིད་སྐུ། དཔལ་མགོན་ལྷ་སྲིན་སྡེ་བརྒྱད་རིགས་དྲུག་མ་ལུས་དབང་སྡུད་ཐམས་ཅད་འདྲེན་མ། ཁམས་གསུམ་དབང་སྡུད་ཡོངས་ལ་ཕྱག་འཚལ། གཉིས་གཉིས་བདུན་བདུན་རྫོགས་སྐུ། ནང་སྙིང་རྡོ་རྗེ་ཉི་མ་འགྲོ་ཀུན་ཤར་བའི་ཞི་རྒྱས་དབང་དྲག་ཕྲིན་ལས་རྒྱས་མ། སྲིད་གསུམ་ཟིལ་གནོན་ཡོངས་ལ་ཕྱག་འཚལ། སྤྱན་གཉིས་སྭཱ་ཧཱའི་ཕུང་སྐུ། ནང་སྙིང་དུས་གསུམ་སངས་རྒྱས་ཀུན་གྱི་ཡུམ་གཅིག་ལོག་རྟོག་མུ་སྟེགས་འདུལ་བའི་བྱམས་མ། སྤྱན་གསུམ་སྒྲ་གཅན་ཡོངས་ལ་ཕྱག་འཚལ། ཨོཾ་ས་ཧ་རི་ནི་མ་ཝཱི་མ་ཏེ་མ་ཧེ་མོ་ཨེ་མ་ཧོ། མ་ཡེ་རོ་པ་ཡ་དྲ་དུན་དུན་སྭཱ་ཧཱ། ཨོཾ་རྣམ་གསུམ་འགྱུར་མེད་ཀྱི་ར་པ་ཅན་མི་སྐྱེ་མི་འགག་རྣམས་ཀྱི་རང་བཞིན་ཅན། སྐྱེ་མེད་ཡེ་ནས་གསལ་བའི་དབང་ཕྱུག་ཅན། ཐུགས་རྗེ་ཀུན་གྱི་མགོན་ལ་ཕྱག་འཚལ་བསྟོད། རིགས་ལྔ་18་16་32་དང་། 52་བྱམས་ཆེན་སྲས་ཀྱི་སྒོ་མ་སོགས། ཀུན་བཟང་བྱམས་མའི་ལྷ་ཚོགས་འཁོར་བཅས་ལ། ཕྱག་འཚལ་བདེ་གཤེགས་ཀུན་འདུས་མཆོད་སྤྲིན་ཕུལ། སྙིང་པོ་རྩ་རྒྱུད་འཁོར་ལོས་སྒྱུར་ཀུན་གྱི། ཇི་བཞིན་ལྷ་ཞབས་བདག་ལ་བསྟན་དུ་གསོལ། ཤེས་རབ་ཕར་ཕྱིན་ཡུམ་གྱི་ས་ཐོབ།